དངོས་གནས་བསམ་བློ་ཞིག་བཏང་ར། དངོས་གནས་བྱས་ན་ང་རང་ཚོ་གཞི་རིམ་མི་མང་གི་ལས་འགུལ་དང་པོ་དགེ་བཤེས་འོད་དཀར་ཅན་ལགས་ཚོགས་གཙོ་ཡིན་པའི་སྐབས་ལ། དངོས་གནས་བསམ་བློ་བཏང་སྟངས་རེད། མི་མང་གི་ལས་འགུལ་སྤེལ་སྟངས་རེད། རྒྱུ་མཚན་རེད། དངོས་གནས་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཉག་ཕྲ་བའི་སྐབས་ལ། ཁྲིམས་ཞིབ་ལྷན་ཁང་འདི་སྒོ་ཕྱེ་ཡོད་རེད། ལས་ཁུངས་སྒོ་ཕྱེ་ཡོད་རེད། དེ་ལས་ལས་ཀ་བྱེད་མཁན་ཡོད་མ་རེད། ཁྲིམས་དཔོན་གསུམ་མར་ཕུད་ནས་རྙོག་དྲ་ག་ཚོད་བཟོས། དེ་ཚོའི་བསམ་བློ་བཏང་སྟངས་དེ་ཚོ་འགྲིག་བསྡད་ཡོད་རེད། དངོས་གནས་རྒྱབ་སྐྱོར་ཞུས་ཡིན། ད་ག་རེ་ག་རེ་བྱས་སོང་། དེ་ནས་ཨ་ནི་ག་ལབ་རེད། ལས་འགུལ་སྤེལ་ནས་ག་རེ་ཟ་དོན་ཚན་བཞི་རེ་བཞག་ནས་ཨ་ནི། ཁྲིམས་དཔོན་ཡར་བསྐོ་དགོས་ཡ་ཞིག་བྱས། འདིའི་ཆེད་དུ་ལ་ཡི་གེ་ལས་འགུལ་སྤེལ་ཡིན་པ། ཆར་པ་གཏོང་ན་དེའི་ནང་ལ། ཕར་བྱས་སོང་། ག་རེ་དགེ་བཤེས་སྨོན་ལམ་མཐར་ཕྱིན་ས་དེའི་གསོལ་པའི་སྐོར་ལ་སླེབས་ནས། ཁྱི་སྐད་ཆེ་ཐུབ་མ་སོང་ཨ། གྲོས་ཚོགས་ཁོ་རང་སྒོ་བརྒྱབ་སོང་ཨ། ཏག་རེད། མི་སྟོབས་ན་འདི་ལས་རེད། དཀའ་ལས་ཤི་མ་ཤི་བརྒྱབ་རེད། ད་ཐེངས་མ་གཉིས་པ་དེ་སླེབས་དུས་ཙམ་པ། ད་ཡིན་གཅིག་མིན་གཅིག་དགོས་ཡོད་དོན་ཚན་བཞི་རེད་ཅི་མ་རེད། དེ་ག་ལས་དོན་ཚན་གཅིག་ཁྱེད་རང་ཚོ་ཤེས་སོང་། ཁེ་ན་ཌ་ལ་ཕྱིན་པའི་གི་ཨ་ནི་སྤྱི་འཐུས་དེ་ཚོ་ཨ་ནི་རང་བཙན་ཁ་ལ་འཁྱེར་ཡོང་ནས་ལས་འགུལ་སྤེལ་ཡ་དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་དེ་ངས་རྒྱབ་སྐྱོར་བྱས་ཡིན་པ། གནས་སེ་ལ་ང་གཉིས་འདི་ནང་ལ་མཉམ་དུ་ཚོགས་པ་ད་ག་རང་ལ་ང་གཉིས་ཀས་ག་ཚོད་རྒྱབ་སྐྱོར་བྱས་རེད། དེའི་བྱས་ནས་གནས་སེ་ལ་ཁོ་རང་གི་ད་ཁྱི་སྨྱོན་ཚང་རོགས་ད། ཁྱི་སྨྱོན་ཚང་གི་སྐད་ཆ་དང་ངའི་སྐད་ཆ་དེ་ཁོ་ཚོས་སྒྲ་སྒམ་བཟོས་ནས་སྤྱི་ཚོགས་སྒང་ལ་ག་ཚོད་བཏང་སོང་། ག་ལབ་དགོས་དོ། ང་ལ་གཞི་རིམ་མི་མང་གི་སྦྱིན་བདག་དང་། ག་རེ་ཟ། གཞི་རིམ་མི་མང་གི་ཇུས་འགོད་བྱེད་མཁན། གང་ཞིག་ད། ད་ག་འདྲ་མིང་གསུམ་རེ་བཞི་རེ་ཅིག་ངའི་སྒང་ལ་བཏགས་སོང་ཨ། ཡུ་ཊུབ་ནང་མཐོང་ཡས་འདུག་ཨ། ངོ་དེབ་ནང་མཐོང་ཡས་འདུག་ཨ། ཨ་ནི་ག་རེ་ད་ལྟ། འདི་གིས་ཅེས་ང་ཚོ་རྒྱབ་སྐྱོར་བྱས་ནས་བསྡད་ཡིན་པ། དེ་ཚོ་དྲན་གྱི་མི་འདུག་ཚོགས་པ་ད་གའི་ནང་གི་གནད་དོན་ཡིན་པ། ང་ཚོ་གཞི་རིམ་མི་མང་ལ་རྒྱབ་སྐྱོར་ཡོད་རེད། ཡིན་ནའི་ག་རེ་བྱས་སོང་། མཐའ་མའི་མཐའ་མ་དེ་ལ། ཨ་ནི། ངས་འདི་ཉིན་མོ་མཐའ་མ་དེ་ལ་གྲོས་ཚོགས་ནང་ལ་ཕྱིན་ནས་ཟུར་ཉན་བྱེད་དགོས་རེད། དེ་ཇུས་དེ་ངའི་སྐད་ཆ་བཤད་རྒྱུ་དེ་སྒྲ་སྒམ་ཕྱིན་ནས་ག་ཚོད་བཟོས། གྲོས་ཚོགས་གཏོར་ག་རྒྱུགས་ཟེར་ལབ་ཤག་དེ་འདྲས་རེད་བ། ད་ག་འདྲ་མཐའ་མའི་མཐའ་མ་དེ། ག་འདྲ། ཁྲིམས་དཔོན་གསུམ་ཡར་བསྐོས་ཡོད་རེད། ཨེ་ནས་བསྐོས་སྟངས་ག་འདྲས་བྱུང་སོང་། སྒང་ལ་འགྲོ་བཞིན་པའི་ཁྲིམས་དཔོན་འདི་ལ་ག་འདྲས་བྱས་ནས་མར་ཕུད་ཡ་བཟོས་སོང་། དངོས་གནས་བྱས་ན་ཁོ་རང་ལོ་ལྔ་བསྡད་པ་ཡིན་ན། ཁྲིམས་དཔོན་ཆུང་བ་ཡིན་ན་འདྲ། འབྲིང་བ་ཡིན་ན་འདྲ། ཁྲིམས་དཔོན་གཞན་ཅིག་ཡིན་པ་ཡིན་ནའི་གང་ལྟར་ཁྲིམས་དཔོན་ཆེ་བར་འགྲོ་བའི་ལམ་ཁ་བཟོས་བཞག་ཡོད་ར། ཁོ་རང་རྒན་གོག་ན་མ་རེད། ལམ་ཁ་དེ་རྦད་དེ་བཀག་སོང་ཨ། དེ་ཁྱེད་རང་ཚོ་འཆར་གཞི་ནང་ཡོད་རེད་པས། མེད་པ། གནས་ཚུལ་དེ་འདྲ་ཞིག་བྱུང་བ་རེད། ག་རེ་བྱས་སོང་། མཐའ་མ་མཐའ་མ་དེ་ལ་ཨ་ནི་གྲོས་ཚོགས་ཀྱི་མི་ཚང་མ་ལོག་ལ་ཁ་བཏགས་གཡོགས་སོང་། ག་རེ་བྱས་ནས་ཁ་བཏགས་གཡོགས་དགོས་རེད། དེ་དུས་ནས་ངས་ལབ་ཡིན་པ། ཁ་བཏགས་གཡོག་ཡས་ཏག་ཏག་བསྡད་མ་སོང་། དེ་ཚེ་ངས་སྤྱི་སེམས་སྤུན་སེམས་ནང་ལབ་ཡིན་པ། ག་རེ་བྱས་རེད། ཕྱིས་སུ་ད་ལྟ་ག་རེ་ཁེ་ན་ཌ་གི་རང་བཙན་རྩོད་གཉེར་གྱི་ཚོགས་འདུའི་སྒང་ལ་ཁྱོད་ཚོ་གཏུམ་གཏུམ་ཤོར་སོང་ཨ། ཁ་ཤས་ཀྱིས་དང་བླངས་མི་མང་གི་ཞི་དུས། ག་རེ་ཟ། དང་བླངས་མི་མང་ལས་འགུལ་ཁང་རེ་བཙུགས་ནས་འདི་སྒང་ལ་ཁྲིམས་ལ་སྦྱར་གི་ཡིན་བཤད་དུས་ཙམ་པ། ཁྱེད་རང་ཚོ་ནང་འཁྲུག་ཤོར་ནས་འཛམ་བུ་གླིང་སྒང་ལ་ངོ་ཐུབ་མ་སོང་ནས་འཁྱམས་སོང་། ད་ག་ལབ་རེད། ཁ་ཐུག་བཤད་པ་ཡིན་ན་ཞབས་འདྲེན་འདྲ་པོ་ཞུས་སོང་ཨ། ལབ་རྒྱུ་གླེང་རྒྱུ་མང་པོ་ཆགས་སོང་ཨ། ད་དེང་སང་ག་རེ་བྱེད་ཀྱི་འདུག་དེང་སང་ངས་འདུག་སེ་ལྟ་བ་ར། གཞི་རིམ་མི་མང་གི་དམིགས་ཡུལ་གཙོ་ཆེ་ཤོས་དེ་སྤེན་པ་ཚེ་རིང་ལགས་ཡིན་པ་ཆ་བཞག་ད་ཡིན་ནའི་སྤེན་པ་ཚེ་རིང་ལགས་ལ་ངས་སྔོན་ནས་ལབ་སོང་ཨ། སྲིད་སྐྱོང་སླེབས་པ་ཁྲི་བཞི་ལྷག་ཙམ་ཅིག་གི་མི་འོས་ཤོག་བླུགས་རེད་མ་གཏོགས་གཞི་རིམ་མི་མང་མི་གཅིག་པོ་མ་རེད་བ། གཞི་རིམ་མི་མང་ཁྱེད་རང་ཚོ་མི་ག་ཚོད་བྱུང་། མི་ད་ག་ཚོད་ལབ་ཅིག་ད། སྟོང་ཕྲག་གཅིག་གཉིས་གསུམ་ཡོད་ག་ཞིག་ད་ན། མང་ཤོས་སྟོང་ཕྲག་གཉིས་གསུམ་ཡོད་ག་ཞིག་ད། འདི་ག་སྤེན་པ་ཚེ་རིང་ཡར་སྐྱོབ་ཐུབ་ཀྱི་རེད། ཁྲི་བཞི་ལྷག་ཅིག་གི་ཡར་ལོག་ནས་འོས་ཤོག་ཐོབ་མགྱོགས་ཀྱི་མི་ཅིག་རེད་བ། བྱས་ཙང་ཁྱེད་རང་ཚོ་གི་སྤེན་པ་ཚེ་རིང་ལ་ག་གེ་བྱེད་ཐུབ་ཀྱི་མ་རེད། ཁྱེད་རང་ཚོས་དྲིལ་བསྒྲགས་བྱས་ནས་སྤེན་པ་ཚེ་རིང་རྐང་པ་མ་འཐེན་པ་ཡིན་ནའི་ཡར་བཀྱག་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་མི་འབོར་ཁོ་ན་ཡོང་ཡ་ཡོད་མ་རེད། ད་ག་རེ་རེད་འདུག་ཁྱེད་རང་ཚོ། གཞི་རིམ་མི་མང་གི་འགོ་དཔོན་ཚང་མ་ལོ་སྤྱི་འཐུས་ལངས་ཀྱི་འདུག་ད་ད་ལྟ་དམིགས་ཡུལ། ཁྱེད་རང་ཚོའི་དམིགས་ཡུལ་དེ་གཞི་རིམ་མི་མང་གི་མི་དེ་ག་ཡར་སྤྱི་འཐུས་ནང་ལངས་ཡ་དེ་རེད་འདུག་དེ་ཏག་ཏག་ཞིག་བསྡད་ཀྱི་འདུག་ དཀོན་མཆོག་གསུམ། ད་མང་པོ་ཆགས་སོང་ར། ང་ཚོ་ཞ་ར་མ་རེད་ད། ང་ཚོ་ལྐུགས་པ་མ་རེད་ད། ཤེས་པ་བྱེད་ཨ།